ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་དེ་ཁ་སང་ད་ལྟ་འདི་སྒང་དེ་ལ་ད་ལྟ་ཊེད་ས་ལུན་བྱས། ད་ལྟ་འདི་འོག་དེ་ལ་ཨ་ནི་ང་རང་གི་རོགས་པ་ངོ་ཤེས་པ་ད་ལྟ་ཐོགས་མེད་དང་བློ་བཟང་དང་ཁོ་རང་ཚོས་ཀྱི་ད་ལྟ་ལྷམ་གོག་གི། སྤྱིར་བཏང་ངའི་ག་ཅིག་བརྙན་ཐུང་ལ་ད་ཐོགས་མེད་འགྲོ་ཆ་བཞག་ན་སྔས་མ་ང་ཚོ་ལྡི་ལི་ནང་ལོགས་ལ་ལྷམ་གོག་གི་ཀ་ལེག་ཤན་དང་རི་སེལ་ཁོ་རང་གི་འགོ་བཙུགས་ཡོད་རེད་རོ། ཨ་ནི་འདི་སྐབས་སུ་ལ་ཨ་ནི་སྤྱིར་བཏང་ངའི་ཅིག་བི་ལོག་ནང་སླེབས་ཡོད་རེད་ཡ། ཡིན་ནའི་ད་དེ་རིང་ང་OFS One Feet Studio དེ་ལ་འདུག་བྱས་ནས་སླེབས་ཡོད་རོ། Welcome to our new store ར། ད་འདི་ནང་ལོགས་ལ་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་རོ། ང་ཚོ་གི་དམིགས་བསལ་གྱི་བོད་པ་མང་ཆེ་བ་ཅིག་ལྷམ་གོག་ལ་དགའ་བོ་རོ། ཕོ་གསར་ལོ་ཆུང་ཆུང་མང་པོ་ཡོད་རེད། ད་རྣམ་པ་ཚོ་ཡག་པོ་གཟིགས་རོགས་བྱེད་ལབ་ཡིན་རོ། ནང་ལོགས་ལ་འཛུལ་བ་དང་གྲང་སིང་རེད་འདུག་ད། འདི་ད་ལྟ་ཐོགས་མེད་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ། ཨོ་ཁེ། ཨ་ནི་ཁོང་ཚོ་ཕར་བསྡད་བསྡད་ཤག་རོ། ཨ་ནི་ཐོགས་མེད་བྱས། ཨ་ནི་རོ། ཝའིཕ་ཁོ་རང་བསྡད་བསྡད་ཤག་བཀྲ་ཤིས་བདེ་ལེགས། བློ་བཟང་། བཀྲ་ཤིས་བདེ་ལེགས། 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 ཨོ་ཁེ། ལགས་སོ། ད་ང་ཚོ་ད་ལྟ་དེ་ད་ལྟ་ཐོགས་མེད་དང་བློ་བཟང་ཁོ་རང་ཚོས་ཀྱི་ད་ལྟ་སྤྱིར་བཏང་དེ་ལ་སྦྱིན་བདག་ལབ་མི་འདུག་མི་གསུམ་འདུག་རོ། ཨ་ནི་གཅིག་ད་ལྟ་སླེབས་མི་འདུག་རོ། ད་ལྟ་ཁོ་རང་གཉིས་འདུག་རོ། ངས་རྣམ་པ་ཚོ་ལ་ད་དེ་ཁྱུག་ཅིག་དེ་ནང་ལ་ཁོ་རང་ཚོ་ལ་མཐུན་རྐྱེན་ཅ་ལག་ག་རེ་ག་རེ་ཡོད་མེད་ཁྱུག་ཅིག་སྟོན་དགོས་རོ། བི་རོལ་བརྒྱུད་ནས་སྟོན་དགོས་རོ། རྣམ་པ་ཚོ་མུ་མཐུད་གཟིགས། འདི་རྗེས་ལ་ང་ཚོ་འདིར་མར་བསྡད་བྱས་ནས་ཨ་ནི་འདུག་སྐད་ཆ་ཁ་ཤས་ཅིག་བཤད་ཀྱི་ཡིན་རོ། ལགས་སོ། མུ་མཐུད་ནས་གཟིགས་རོགས་བྱེད། Jag minns ju den tid du gav mig life, Billa, yo. Nu vill jag kunna ge tillbaka allt jag inte kunnat ge förut. Det finns ju ingen annan där som kan stå här by my side, oh why? Sättet du rör på dig får mig att dö för dig, baby. För de här yardis, yardis, de vill ju bara dra ner oss. Men du är fett ovanlig. På det jag lägger all min tid och jag vill ha dig, ha dig. Du får mig känna safety. Jag kan nog leda, baby. Och jag kommer aldrig ändra mig. Aldrig, aldrig, aldrig. Kommer aldrig känna så här för någon annan än dig. Aldrig, aldrig, aldrig. Kommer aldrig känna så här för någon annan än dig. Varje gång jag bak på dig, jag tänker, åh, vilket kap jag har gjort. Jag skulle gå tillbaks i tid, göra om. ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་དེ་ང་ཚོ་མཉམ་དུ་ལ་ཨ་ནི་On Feet Studio གི་ད་ལྟ་སྦྱིན་བདག་ལབ་ནས་མི་འདུག་བདག་པོ་ལབ་ནས་མི་འདུག་ཕོ་གསར་ཕོ་གསར་སྟག་ནང་བཞིན་གཉིས་ཡོད་ར། དེ་ང་ཚོ་སྤྱིར་བཏང་ད་ངེད་ཀྱི་ངོ་སྤྲོད་ཅིག་བྱེད་པ་ཡིན་ན། ཁོ་རང་ཚོ་གཉིས་འདྲ་བོ་ཆ་བཞག་ན། ད་འདི་ད་ལྟ་མཚན་གཅིག་ལ་དེ་འདྲའི་ཆགས་རྒྱུ་དེ་འདྲ་མ་རེད་རོ། ཁོ་རང་ཚོ་གིས་ད་ལོ་མང་པོ་ཅིག་ལ་དབྱིངས་དང་སྦྲགས་བྱས་ནས་ལྷམ་གོག་ལ་དེ་འདྲའི་བྱས་ནས་ཅིག་གི་ཐོགས་མེད་དང་ཁོ་རང་བློ་བཟང་ཆ་བཞག་ན་སྔོན་མ་ནས་ལྷམ་གོག་ལ་དེ་ཅིག་དོ་སྣང་ཡོད་རྒྱུ་དང་། དེའི་སྒང་ལ་ཅིག་གི་ད་ཅི་ད་ཐོགས་མེད་ག་ཅིག་ལོ་རྒྱུས་འདྲ་བོ་ཅིག་སྔོན་མ་ངེད་ཀྱི་ཅེ་ནལ་ལ་བཟོས་བཟོས་རེད་རོ། འོ་འདི་ད་འདི་ག་ལ་ང་ཚོ་ཌི་ཊེལ་སི་མ་འགྲོ་བ་བྱས་རོ། ཡང་དེ་བརྙན་ཐུང་རིང་པོ་ཆགས་ཀྱི་འདུག་ཨ་ནི་རེད། ད་ངས་ཐོགས་མེད་དང་བློ་བཟང་ལ་ངས་འདི་ལབ་དགོས་བསམ། ད་འདི་ད་ལྟ་On Feet Studio ལ་ཅིག་ད་མི་ཕྱི་ལོགས་ལྟ་ན་ཨོ་ཁེ་མཚན་གཅིག་ལ་ཨེ་འདྲ་ཆགས་ཀྱི་རོ་ཞིག་མཐོང་གི་རོ། ཡིན་ནའི་ལས་འདི་རྒྱབ་ལ་སྒྲུང་ཡོད་རོ། འཆར་གཞི་འདི་ག་འདྲས་སླེབས་རེད། ག་འདྲས་སླེབས་རེད། འོ་འདི་ག་ལ་ཨ་ནི་ཁྱོད་རང་ཚོ་སོ་སོ་གི་ངོ་སྤྲོད་ཞིག་བྱེད་ཀྱི་འདི་On Feet Studio ག་ད་On Feet Studio ལབ་ཡ་དེ་ཨེ་འདི་འགྲོ་རེད་ད། ང་ཚོ་སྔོན་མ་ད་ང་ཚོ་ཨོན་ལན་རང་བཙོང་གོ་ར། བས་Instagram basis བྱས་ནས། ཁོ་པས་ང་གཉིས་ཀ་ལོགས་ཀ་རེད་དང་པོ། ཁོ་པས་ཁོ་རང་ཡང་Instagram ལོགས་ཀ་ཡོད་རེད། ང་ལ་བས་Instagram ལོགས་ཀ་ཡོད་རེད། ང་གཉིས་ཨོན་ལན་བྱས་ད་ལོ་གཅིག་གཉིས་གསུམ། ང་ལོ་བཞི་ལྔ་མ་ཟིན་དྲུག་ད་དེ་ཕྱིན་ནས་ཡོད་ར། ཨ་ནི་དེ་གི་རྗེས་ལ་ང་སྔོན་མ་ནས་ཁོ་ལ་ལབ་མྱོང་ཡོད། ང་ཚོང་ཁང་ཅིག་ཟིན་དགོས། ཚོང་ཁང་ཅིག་ཟིན་དགོས། ག་འདྲས་འདུག་ཅིག་ཡག་པོ་ཡོད་ས་རེད་མ་རེད། ཨ་ནི་ད་ཉི་མ་གཅིག་ད་ཨ་འདི་ང་ཚོ་ལ་ཨ་འདི་ཚོང་ཁང་ག་ཅིག་སི་པེ་སི་སྟོང་པ་འདྲ་ཞིག་རག་ཟེར་ཡོད། ཨོབ་ཤན་འདྲ་ཅིག་ཨ་ནི་ངས་ཁོ་ལ་ཁ་ཐུག་འབྲེལ་བ་བྱས། བློ་བཟང་ང་ཚོ་ས་ཆ་སྟོང་པ་འདྲ་ཞིག་རག་གི་འདུག་ཨ་ནི་ང་གཉིས་མཉམ་དུ་བྱས་ན་ག་འདྲས་འདྲ་ཞིག་འདུག་ལབ། ཨ་ནི་ཁ་ཐུག་ར་བློ་བཟང་ཡ་ད་བསམ་བློ་གཉིས་པ་ཅན་མ་དང་ལམ་སང་རང་ཨོ་ཁེ་ལབ་ཟེར། རེད་རེད་རེད། ཨོ་ཨ་ནི་ང་ཚོ་ལའིཀ་ད་ཚོང་ཁང་དེ་བཟོས་ག་ཤ་ཨ་ནི་འཆར་གཞི་འདྲ་ཆགས། ཨ་ནི་ལོ་གཅིག་ད་མ་ཟིན་འདྲ་ཞིག་འགོར་དེ་བཟོས་ཡ་ཁོ་ར་ལ། ལགས་སེ་ལན་འདི་འདྲ་ཞིག་ལགས་སེ། བློ་བཟང་ཅིག་འདི་ག་ལ། ཡིན་ད། I mean ང་ཚོ་གཉིས་ཀ་ད་གཉིས་ནས་ཁོ་ར་ད་ཨིན་ཌི་བི་ཇུ་ལི་སོ་སོ་བཙོང་གི་ཡོད་ར། But yes, like ཅོ་ཅོ་ཡིས་ལབ་རྒྱུ་གཅིག་པ་གཅིག་ཡིན། ད་དགོང་དག་གཅིག་ལ་ད་མ་རེད། I mean དེ་ཚོ་ལ་ནོ་ལེཇ་དེ་ཚོ་གི་རག་ཡ་ཆེད་དུ་this time ད་འགོར་གྱི་འདུག་ད་ལོ། Like he said, ལོ་བཞི་ལྔ་ད་ང་ལ་དེ་གམ་སི་འགྲོ་ཅིག་འགོར་སོང་། ང་ཚོ་initially plan ད་individually talks ལ་བི་ད་ཡོད་ད་ཡོད་རེད་ཡ། ཅིག་སྔོན་མ་ནས་སི་ཊོར་ཕྱེ་དགོས་ལབ་ནས་ཡ། And even ད་ང་ལ་ད་སི་ཊོར་ཕྱེ་དགོས་ལབ་ནས་བསམ་བློ་སླེབས་སོང་ཡ། ད་individually ཕྱེ་ན་ད་ཆོ་མེད་རྒྱུ་འགྲོ། ད་མར་ཀེཊ་ད་ཀོ་མུ་ནི་ཊི་ཁོ་རང་Tibetan community ཁོ་རང་འདི་ཆུང་ཆུང་ཡོད་རེད། རེད་རེད། འོ་དེ་སྒང་ལ་ད་at least ད་འོ་དེ་སྒང་ལ་ད་འདོད་རི་སེ་ལར་གཉིས་ལོགས་ཀ་ལོགས་ཀ་བྱས་ན་ད་དེ་ཞིག་irrelevant འགྲོ་ཞིག་མཐོང་སོང་བསམ་སོང་། So ནི་talks ད་ང་ཚོ་གཉིས་ད་merge བྱེད་དགོས་ལ་ར། So ནི་ང་ཚོ་གཉིས་resources མཉམ་དུ་བསྡུས། ནི་ང་ཚོ་On Feet Studio ལ་ནི་ང་ཚོ་conclusion ལ་དེ་གམ་སླེབས་སོང་། རེད་རེད། Hard work ད་hard work ད་ཡིན་པ་ར། ལའིན་ལ་འགྲིག་ཡ་ད་དེ་ཚོ་ད་story རིང་པོ་དཔེ་ཡོད་ད། རེད། དེ་སྔོན་མ་སྒྲུང་ཡོད་ད། ལྷམ་གོག་དེ་རག་ཡ་ལ་ལས་སླ་པོ་མི་འདུག་ད། ད་ལྟ་རྣམ་པ་ཚོ་དེ་ལ་མཐོང་བསྡད་རྒྱུ་དེ་ཁྲ་ཆེམ་མེ་སྙིང་རྗེ་མོ་རུ་མཐོང་བ་རེད། ཡིན་ནའི་འདི་རག་ཡ་གི་ཆེད་དུ་ལ་དཀའ་ལས་མང་པོ་རྒྱག་དགོས་འདུག་ད་རིགས་གཅིག་ད་ལྟ་ཨོན་ལའིན་བརྒྱུད་ནས་བྱས་འདུག་ཡང་ཁ་ཤས་ཡང་སི་ཊོར་ཕྱི་ལོགས་ལ་རྒྱུན་རིང་པོ་ལངས་བྱས་ནས་ད་དེ་ནས་བེད་ཁོ་ར་མཚམས་མཚམས་ད་ཁ་ལག་དེ་འདྲ་མ་ཟ་ཉི་མ་གང་ཚ་ལྷག་རྒྱུ་དེ་འདྲའི་སྒྲུང་མང་པོ་འདུག་རོ། འདི་ཚང་མ་ཁོ་རང་ཚོ་ཡོད། ད་ད་ལྟ་ཁོ་རང་གཉིས་ལབ་པ་ནང་བཞིན་གྱི་ཁོ་ཚོས་ཀྱི་ད་ལྟ་On Feet Studio འདི་མཚན་གཅིག་ལ་ཆགས་རྒྱུ་དེ་འདྲ་མ་རེད་སོ། དཀའ་ལས་རབ་དང་རིམ་པ་མང་པོ་བརྒྱབ་ཡོད་ཁོ་ཚོ་གི། འདི་རྒྱབ་ལ་ལོ་མང་པོ་ཅིག་རོ། དང་པོ་འདི་ཨོན་ལའིན་བཙོང་བྱས། འདི་ག་གཙོ་བོ་འདི་ཁོ་རང་ཚོ་གཉིས་ངས་ད་ཡག་པོ་མཐོང་སོང་རོ། གཅིག་དབྱིངས་ཡོད་དུས་སྐབས་སུ་ལ་དབྱིངས་གཉིས་ཡོད་མཁན་མཉམ་དུ་གཅིག་གི་ལོགས་ཀ་ལོགས་ཀ་ཆགས་པ་ལས་མཉམ་དུ་འཛོམས་བྱས་ནས་ཨ་ནི་ཤུགས་ཅིག་རྒྱག་ཐུབ་ན་ཤུགས་ཡག་རྒྱག་ཐུབ་རོ། འོ་འདི་མཐོང་སོང་རོ། ལགས་སོ། ཨ་ནི་རེད། ད་ག་རང་རེད་རོ། འདིའི་རྗེས་ལ་ངས་འདི་ལབ་དགོས་བསམ། ད་ཁྱེད་རང་ཚོ་གཉིས་ཆ་བཞག་ན་ད་ལྷམ་གོག་ལ་ད་དགའ་བོ་ཡོད་རོ། ལྷམ་གོག་ད་མང་ཆེ་མགོ་ཚོས་གོ་རོ། ད་ལྷམ་གོག་དགའ་བོ་ཡོད་རྒྱུ་མི་དེ་ཁྱེད་རང་གི་ད་ཅིག་གི་ག་འདྲའི་འདྲ་ཞིག་མཐོང་གི་འདུག་ད་ལྷམ་གོག་དགའ་བོ་ཡོད་རྒྱུ་མི་དེ་ད་ངོ་ཤེས་དགོས་རོ། ཅིག་ཁྱེད་རང་ངོས་ནས་ག་འདྲའི་འདྲ་ཞིག་མཐོང་གི་འདུག་ལྷམ་གོག་ལྷམ་གོག་དགའ་བོ་ཡོད་ལབ་དེ་མི་དེ་ད་འདི་མི་གཅིག་སོ་སོ་ད་ཅིག་ངོ་ཤེས་གོ་མ་རེད། ད་དུས་ད་ཅིག་མཐོང་རེད། ད་ལམ་སང་འོ་ར་མིག་དེ་ལྷམ་གོག་ལ་འགྲོ་གི་འདུག་ར། དང་ཤོས། རེད་རེད། ཨ་ནི་ཁོ་ལྷམ་གོག་ག་རེ་གྱོན་འདུག་ཅིག་དུག་ལོག་མཉམ་དུ་རན་པོ་གྱོན་འདུག་མི་འདུག་ད་ཡང་འདི་ལབ་ཡོད་མེད། ད་ཡང་མི་དེ་ག་རེ་གྱོན་ཡོད་ད་ང་ཇ་ཇི་བྱེད་ཀྱི་ཡོད་ལབ་གོ་མ་རེད། ད་རེད་རེད། ཅིག་ཡང་སོ་སོ་ལྷམ་གོག་དེ་དུག་ལོག་མཉམ་དུ་སྙིང་རྗེ་མོ་གྱོན་ན་ཡང་ཨོ་ད་ཁོ་ལྷམ་གོག་ལ་དགའ་བོ་ཡོད་ས་རེད། ཅིག་ཨ་ནི་ཐུག་པ་དང་སྐད་ཆ་བཤད་དུས་ཙམ་ལ་ལྷམ་གོག་སྒང་ལ་སྐད་ཆ་འགྲོ་གི་འདུག་ལམ་སང་འོ་ར། ཨོ་ལྷམ་གོག་དཔེ་སྙིང་རྗེ་མོ་གྱོན་ཤག་ག་པ་ནས་ཉོས་ཡིན། ག་འདྲས་རག་ཟེར། ཨ་ནི་ལོ་རྒྱུས་འདྲ་བཤད། ཨ་ནི་ཨ་འདི་ཅིག་བྱས། ཨ་ནི་ལྷམ་གོག་བ་གཞན་ཀ་ནེག་ཤན་ཅིག་སླེབས་འགྲོ་གི་འདུག་མི་འདི་ཡིན། འོ་འདི་འདྲ་ཞིག་ཨ་འདི་འདྲ་ཞིག་དུས་ཅིག་ད་མི་འདི་ཨ་འདི་འདྲ་ཡོད་མེད་ཡོད་པ། བློ་བཟང་ག་འདྲས་འགྲོ་ད་ལྷམ་གོག་ངས་འདི་ལྟ་གོ་ཡིན་ལ་ཟེར། I mean ལྷམ་གོག་ད་yes, first the eye contact མ་བྱེད་ཡ་ཅིག direct sneaker contact བྱེད་ཡ་ཅིག like first thing we see is the འོ་ལ་sneaker ག་རེ་གྱོན་འདུག་ལབ་ནས། མེད་ན་འོ་དེ་མེད་ནས་པི་ད་དེང་སང་ང་ཡི་ད་sneaker གྱོན་ད་གྱོན་གྱི་ཡང་མང་ཆེ་བུཊ་འདྲ་གྱོན་གྱི་ཡ། So like མི་དེ་ཚོ་ད་ཇ་ཇི་བྱེད་མ་ཐུབ་ཡ་འདྲ་བོ་ད་ཏིས་ད་འདུག but like I mean ད་ཆུ་ཚོད་དང་ད་དེ་ཚོ་ད་བེད་ཁོ་ར་ད་like he said judge མ་རེད། ད་ཡང་ཅིག་okay, maybe if he's the sneaker head ཡིན་པ་ཙམ་གྱིས་ཇུ་ཏ་གཅིག་པོ་མེད་པ་བྱས། ཇུ་ཏ་བྱས་ནི་ཞྭ་མོ། T-shirt ནི་ཆུ་ཚོད་དང་དེ་ཚོ་ད་ཚང་མ་དེ་correlation ཡོད་རེད། I mean ང་ཚོ་གི་འདི་directly ལབ་དུས་obviously sneaker business ད་བྱེད་ཡོད་རེད། But then ང་ཚོ་འདི་ལབ་དུས་དེ་irrelevant འགྲོ་ཅིག་རེད་རེད། བསམ་གི་རེད། But then དེ་ཚོ་factors མང་པོ་ཡོད་རེད། ད་འོ་དེ་གི་ཧ་གོ་ཡ་འགྲོ་ཡོད། So like through that རེད་རེད། ཨ་ནི་ངས་འདི་ལབ་ཙང་ད་ལྟ་ཐོག་མའི་ད་ཁྱེད་གཉིས་ཀྱི་ལྷམ་གོག་ཅིག་གོན་འདུག་འདིའི་མིང་ག་རེ་རེད། ཅིག་ངོ་སྤྲོད་ཅིག་བྱེད་ཀྱི། འདིའི་མིང་ག་ལབ་ཡོད། ད་ང་ཚོ་ཞེ་དྲག་ཧ་གོ་མ་རེད། ད་ལྷམ་གོག་བ་ད་ཐོག་མའི་གྱོན་རྒྱུའི་ལྷམ་གོག་ངའི་གྱོན་རྒྱུའི་ལྷམ་གོག་དེ་འདི་རེད་ད། Jordan་3ལབ་ཀྱི་རེད་འདི་ལ། ལྷམ་གོག་བཟོ་ལྟ་འདི་ལ་Jordan་3ལབ་ཀྱི་རེད། འདི་མིང་Jordan་3འདི་ལབ་ཀྱི་རེད། Katrina ལབ་ཀྱི་རེད། འདི་Katrina འདི་ང་སྔོན་མ་ག་པར་རེད། ཨ་རི་ལ་རེད། ད་cyclone ཅིག་སླེབས་ས། དེ་ཚང་དེ་cyclone དེ་མིང་ཁོ་ར་Katrina རེད། ཨ་ལས། འདི་དུས་ཚོད་ལྷམ་གོག་འདི་ཐོན་རྒྱུ་རེད་ད། ཨ་ལས། ཨ་ནི་མིང་ གི་ཨ་ནི་མཉམ་དུ་Katrina ན་རེད། འདི་ལ་Hall of Fame ལབ་ནས་འབྲི་དགོས་རེད་ད། ཨ་ལས། Hall of Fame ལབ་རེད་ད། འདི་2016 2017 16་17གི་ལྷམ་གོག་རེད་ད་འདི། ད་ཡིན་མིན་ང་འདི་གྱོན་གྱོན་ད་གྱོན་ཡོད་མ་རེད། ད་ཨ་ནི་ལྷམ་གོག་བའི་འདི་ཆ་རོགས། རེད་རེད་རེད། ཅིག་ལོ་ག་ཚོད་འགྲོ་རེད་ད་འདི། ད་འདི་ལོ་ དགུ་བརྒྱད་དགུ་ལོ་དགུ་འགྲོ་མི་འདུག་ད་ལྟ་ར་དེ་གསར་པ་གསར་རྐྱང་སྟོན་གྱི་འགྲོ་འདུག་ང་ཚོ། ད་དེ་རེད་དེ་ད་ལྷམ་གོག་དགའ་བོ་ཡིན་དེ་བདག་པོ་ཡག་པོ་རྒྱག་དགོས་དེ་ད་ར་ལྷམ་གོག་ལ་དཔེ་ཅིག་དཔེར་ན་ཆ་བཞག་ན་ད་སྦག་སྦག་དགའ་བོ་ཡོད་རྒྱུ་དེ་ཚོ་སྦག་སྦག་དཔེ་ཀེར་བྱེད་ཀྱི་འདུག་དེ་འདྲ་རོ། ད་ལྷམ་གོག་དགའ་བོ་ཡོད་རྒྱུ་དེ་ཚོ་ཡང་ལྷམ་གོག་དཔེ་ཅིག་ཡོད་འདི་འདྲ། ཨ་ནི་བློ་བཟང་། ངས་ད་ I mean རྙིང་པ་ད་མ་རེད། But like རྙིང་པ་ལབ་ན་ད་ it's not like release རྙིང་པ་མ་རེད། Pretty recent, 2021, 2022 དེ་བ་ལ་ཐོན་རྒྱུ་རེད། Jordan1 Low Starfish། དེ་ལ་སི་ཊོ་རི་ད་ཨེ་འདྲ་ཡོད་མ་རེད། 'Cause like དེ་ཚོ་ད་སི་ཊོ་རི་ཡོད་རྒྱུ་ར་ཡ། ཚོན་ཁྲ་དེ་ཡང་། ཚོན་ཁྲ་དེ་ད་དེ་གི་ད་high, Jordan1 High Shattered Backboard ལབ་ཡ་ཅིག་ཡོད་རེད། So Shattered Backboard ལབ་དུས་ད་ཇོར་ཌན་གྱི་སྔོན་མ་སྔོན་མ་ཁོ་གི་འདི་གྱོན་དོ། He shattered backboard is that, no? When དེ་ནག་པོ་ནག་པོ་ orange ནས་མ། Didn't he, like, didn't he smash the backboard? Basketball གི་ཧུབ་དེ་ཧུབ་རྒྱབ་ལ་བེག་བོར་ཅིག་ཡོད། འོན་ཏེ་བེད་ཁོ་རང་ཁོ་གི་ཌང་བྱས་ནས་ཤེ་ཊར་བྱས། ཤེ་ཊར་མིན་སི་ད་བེད་བཅག་རེད་ཁོ། བཅག་ན། འདི་གྱོན་ནས་བཅག་དུས་ཙམ་ལ་ཨ་ནི་ཧང་གོ་འདི་ལ་མིང་ཁོ་རང་ཤེ་ཊར་བེག་བོར་ལབ་རེད། རེད་རེད། ཌང་རྒྱག་དུས་ཙམ་ལ། འོ་དེ་སྐབས་སུ་ད་ཨོ་རེན་ཇི་ད་དེ་ཨོ་རེན་ཇི་ཀ་ལར་དེ་ད་ཐུ་རུ་འོ་དེ་གི་ཐུ་རུ་ད་ཨིན་སི་པི་རེ་ཤན་ལེན་རྒྱུ་རེད། ད་ཤེ་ཊར་བེག་བོར་ད་ལབ་ཡིན་མི་འདུག་དེ་ལ་སི་ཊར་ཕིཤ་ལབ་ཡོད་ད། སི་ཊར་ཕིཤ་ལབ་ཡོད་རྒྱུ་མཚན་དེ་རེད་ད། སི་ཊར་ཕིཤ་ཚོ་ན་ཨོ་རེན་ཇི་འགྲོ་ཨོ་རེན་ཇི། ཨ་ལེ་འོ་དེ་སོང་ཚོ་གི། དེ་སོ་ད་སི་ཊར་ཕིཤ་ལབ་རེད། དེ་ཨིན་སི་པི་རེ་ཤན་ད་ཀ་ལར་བི་ལོག་ཀིང་དེ་ཚོ་ཚང་མ་ད་བཟོ་ལྟ་དེ་ཚང་མ་འོ་དེ་ནས་དཔེ་ཞུ་གི་ཡོད། རེད་རེད་རེད། ད་ད་ལྟ་ལྷམ་གོག་སྤྱིར་བཏང་ལྷམ་གོག་ལ་ད་ང་ཚོ་ད་ཞེ་དྲག་ད་འགོ་ཚུགས་མེད་ར། ལྷམ་གོག་ཁོ་རང་གི་ཚོན་ཁྲ་བྱས་འདི་ཆ་ཚང་ལ་དངོས་གནས་དཔེ་ཨིན་ཊེ་རེ་སི་ཊིང་འགྲོ་འདུག་ད་སྒྲུང་འགྲོ་ལོགས་ཀ་བྱས་ཅིག་ཡོད་སྒྲུང་འགྲོ། འོ་དེ་རེད། ད་ཡིན་ནའི་ལ་ངས་ད་ལྟ་ལྷམ་གོག་གོན་མེད་ད། ངས་ཡང་འདི་ཅ་པལ་འདི་ངོ་སྤྲོད་བྱེད་འོ་ར། འདི་ཡང་འདིར་འདུག་ད་ག་རེ། འདི་ཀམ་ནི་འདི་འདི་ལེགས་འདུག་ད་ཏྲེ་ག་རེ་ཏྲེ་བ། ཏྲེ་བ། ཏྲེ་བ་ལེགས་འདི་ཡང་ཡག་པོ་བརྩི་གི་འདུག་ད། བྱེད་ཀྱི་འདུག་ལེ། ཏྲེ་བ་ལེགས་འདུག་ཀམ་ནི་འདི། ཇེན་ཏ་ད་རེ་ས་བྱེད་ད་ཡ། ཏྲེ་བ་ཤང་འགྲིག་གོ། ཏྲེ་བ་ལེགས་འདི་ལ་བྱེད་ཀྱི་འདུག་ལེ། ཡང་ཡག་པོ་བརྩི་གི་འདུག་ལེ། འོ་འདི་ད་ད་འདི་ཞོར་ལ་ད། སོ་སོ་ཅིག་བསྟན་འདུག་བྱས་བྱས་ཨ། རྩེད་མོ་ལེ། ད་ངས་འདི་ལབ་དགོས་བསམ་ས་ཐོག་མེད་ད་ལོབས་སོང་། ད་ལྟ་འདིའི་ནང་ལོགས་ལ་ད་ལྟ་ལྷམ་གོག་དཔེ་མང་པོ་འདུག་ཨ། འདི་ནང་ལོགས་ནས་ཡང་སོ་སོ་ག་ཅིག་དགའ་ཤོས་ལབ་ནི་མི་འདུག་ཕེ་ཝ་རི་ཊི་ཁྱོད་རང་ཚོ་གཉིས་གཅིག་གཅིག་ཡོད་ཀྱི་རེད་བསམ་གྱི་འདུག་རོ། འདི་ག་འདྲ་ཡིན་ན་ཅིག་ངོ་སྤྲོད་བྱེད་ཀྱི། ད་ཕེ་ཝ་རི་ཊི་ལབ་ན་ད་ཕེ་ཝ་རི་ཊི་ད་འདི་ཚོ་ལས་བྱ། ཨ་ལས་འདི་འདི། འདི་ཕེན་ཊམ། ཕེན་ཊམ། I mean། ཨ་ལས་འདི་ཡང་སྙིང་རྗེ་མོ་རེད། འདི་ལ་ག་ལབ་ཀྱི་རེད། འདི་ཇོར་ཌན་1་ལོ། ཨ་ལས། ཕེན་ཊམ་བྷི་ལེག་ད་ཀ་ལར་ཝེ་འདི་རེད། ཚོན་ཁྲ་འདི། ནི་འདི་ཊེ་ཝི་སི་སྐོཊ་ག་ཅི་རེད། ཊེ་ཝི་སི་སྐོཊ་ཇོར་ཌན་1་ལོ། ད་འདི་ད་འདི་ད་ཀ་རེན་ཊི་ག་ཚོད་ཅིག་འདུག་ད་ཨོལ་མོ་སི་ཊི་ད་91་འདྲ་བོ་ཅིག་འདུག་ཨ་མ་100,000་ཟེར་རོ། འདི་ད། པི་ཡོར་ལེ་དར་རོ། སུ་ཝེཌ་ལེ་དར་ལེ་ར། ཨ་ལ་ཇུ་རོ་ཡོད་མ་རེད་ད། ཇུ་རོ་ཡོད་རོ། ཇུ་རོ་ཡོད། འདི་ཁོ་ཁོ་རང་ཨ་ལེ་འདི་ནང་ལོགས་ད་ཤ་ད། འདི་རྣམ་པ་ཚོ་ཁྱུག་ཅིག་སྟོན་དགོས་རོ་འདི། ཇུ་ཏ་ཁོ་ར་ཅིག་ཡང་པོ་བྱས་ཀོ་ལི་ཊི་ཕི་ནི་ཤིང་འདི་ཚོ། ཊེ་ཝི་སི་སྔོན་མ་ཅིག་འགྲེལ་བཤད་རྒྱག་བསམ་སོང་། ཊེ་ཝི་སི་ག་ཅིག་ཚོན་ཁྲ་སྔོན་པོ་ཅིག་བྲིས། འོ་འདི་སྔོན་མ་ང་ཚོས་ད་ལྟ་གོང་ཆེ་ཤོས་ཅིག་ཡོད་ལྷམ་གོག་འོ་འདི་བྲིས་ཚར་རེད་ག་རེད། བྲིས་ཚར་རེད། ཚར་ཚར་རེད་དང་། སྔོན་མ་བི་ཌིའོ་རྙིང་པ་ནང་ཅིག་བཏོན་ཡོད་རེད། ད་དེ་དུས་འདི་གོང་ཆེ་ཤོས་རེད་བསམ་སོང་། ད་འདི་བྲིས་ཚར་འདུག་ཡ། ད་ལྟ་མར་ཀེ་ཊི་འདི་ནས་ཆེས་མང་བ་འགྲོ་ཤག་ཨ་ལས། ད་འདི་མང་བ་འགྲོ་ཤག་འདི། ངེད་ཀྱི་བཙོང་ཡ་དེ་གཅིག་དང་ཕྱེད་ཀ་འགྲོ་བཞིན་པ་བཙོང་ཡིན་གྱི་ད། ཝའོ། ད་ལྟ་གཅིག་དང་70་གཅིག་དང་80་ཟེར་བ། ད་དུང་འཕར་དེ་འོ་ར་ཡ། འཕར་དེ། སི་ཊོག་འགྲོ་གཅིག་པར་འདུག་ད། ད་ནམ་རྒྱུན་ཡིན་ན་ང་ཚོ་གི་གསེར་དང་ས་ཉོས་པ་ན་གོང་འཕར་དེ། ད་ལྷམ་གོག་ཉོས་ནས་ལྷམ་གོག་ཡང་ཅིག་ལི་མི་ཊེ་ཌི་འགྲོ་ཡོད་ན་གོང་འཕར་མཁན་རེད་འདུག་ད་གི། རེད་ཧ། ལགས་སོ། ཨ་ནི་ད་ལྟ་དམིགས་བསལ་གྱི་གཞན་པ་ངེད་ཀྱི་འདི་གི་ནང་ལོགས་ལ་ཁྱོད་ཚོ་གི་སི་ཊོར་ནང་ལོགས་ལ་ལྷམ་གོག་གཅིག་པོ་མ་ཡིན་པ་ཡང་ངོ་ཅུ་དེ་འདྲ་ཡང་མང་པོ་འདུག་རོ། ངོ་ཅུ་མང་པོ་འདུག་ཨ་ནི་སྟོད་ཐུང་ད་ང་རང་ཚོ་གི་ད་ལྟ་ཁོ་རང་གི་ད་ལྟ་འདི་གྱོན་བཞག་ཡོད་འདི་སྟོད་ཐུང་འདི་འདི་ད་ལྟ་སུ་ག་ཅི་རེད། འདི་ཊི་ཨེན་ཨེམ་ཨི་ག་ཅི་ཁོ་ཚོ་གི་མར་ཆི་ད་ཁོ་ཨལ་བམ་གསར་པ་ཞིག་ཐོན་རྒྱུ་རེད། སྙིང་རྗེ་མོ་བཟོས་ཤག་དེ་ལ་Today, Tomorrow, Today, Tomorrow, Forever. འདི་ག་རེ་ན་2 24། 224 ལ་འདི། ད་2ལ་ད་2འདི་ཊུ་ཌེ་འགྲོ་འདི་དེ་ཡིན་མིང་གཅིག་པ་རུ་ལིག་ད། ཨ་ལས་Today, Tomorrow, Forever. ཨ་ལས་ཚིག་འདི་TT Forever Tomorrow རེད་རེད། སྙིང་རྗེ་མོ་བཟོས་ཤག་ན་རྣམ་པ་ཚོ་འདི་ནང་ལོགས་ལ་ལྷམ་གོག་གཅིག་པོ་མ་རེད་འདུག་ད། ཡང་གཅིག་གིས་ཁོང་ཚོ་གི་འདི་གི་ནང་ལོགས་ལ་སྟོད་ཐུང་དེ་འདྲས་འདུག་ད་ལྟ་ཨེ་སེན་ཤལ་ག་ཅིག་ད་ལྟ་སྟོད་ཐུང་ཡེ། ཧུ་ཌི་ཡོད་རེད། ཧུ་ཌི་འདུག་དེ་འདྲས་མང་པོ་འདུག་ཨ་ནི་ཊི་ཤར་ཡོད་རེད། རྩེད་མོ་རྩེ་ཨ་ནི་ད་ཀོ་ལེག་ཊིང་ཨའི་ཊེམ་ཡོད་རེད། ཨ་ནི་ཞྭ་མོ་ཞྭ་མོ་བི་འདྲ་མི་འདྲ་ཡོད་རེད། རེད་རེད། ད་ལྟའི་ཆ་ལ་ཁྱོད་རང་ཚོ་གི་སི་ཊོར་ནང་ལོགས་ན་ལྷམ་གོག་ལབ་ནི་མི་འདུག་གོང་ཆེ་ཤོས་འདི་གོང་ག་ཚོད་ཆགས་ཡོད། གོང་ཆེ་ཤོས་ལབ་ན་ད་འདི་སུ་ལ་བཞག་རྒྱུ་ཅན་ཅིག་རེད། ད་མེན་ཊེ་ཝིས་སི་ཀོཊ་རེད། དེ་མེན་དེ་ད་འདི་རེད། ད་གོལ་ཕུ་ཤུ་ལས་ཊེ་ཝིས་སི་ཀོཊ་གིས་ད་གོལ་ཕུ་རྩེ་ཡ་ཧང་གོ་ཞིག་བཏོན་ཤག་ཨ་ལས། ད་འདི་ག་ཞིག་པ་རའི་སི་འགྲོ་ལབ་པ་ཡིན་ན་ད་ར། འབུམ་གཅིག་དང་འབུམ་གཅིག་དང་ཁྲི་གཅིག་འབུམ་གཅིག་སྟོང་ཕྲག་20། ཨེ་འདི་ད་སའི་ཛི་ལ་དཔག་ཡོད་གོང་འདི་ཁྱེའུ། ལི་མི་ཊེཌ་རེད་བ་དེ་ཚོ། རེད་རེད། ད་འདི་ད་གོ་ནས་ར་ཐོན་གྱི་མ་རེད་ད། ཨ་ལས། ཐོན་ཚར་རྒྱུ་དེ་ཐོན་ཚར་རྒྱུ་རེད་ཡོ། སི་ཊོག་ག་ཚོད་ཐོན་ཡོད་ན། ད་འདི་ལ་དཔག་ཡོད་ཁོང་ཚོ་གོང་འགྲོ་གི་ར། དེ་གོལ་ཕུ་རྩེ་ཡིན་ཙམ་ལ་གོལ་ཕུ་རྩེ་མཁན་མི་ཚང་མ་ཡང་ཏིས་པོ་རོ་ཕེ་ཤ་ནལ་རེད། ཏིས་ཁོང་ཚོ་ཡང་ཏིས་དུག་ལོག་ཕི་ཊིང་ལོ་ཅིག་ཡོད་ཁོང་ཚོ་ངོ་ཤེས་མཐོང་ངོ་སི་ཊེ་ཊས་སིམ་བོལ་ཡ། འོ་འདི་རེད། ད་དེ་གོང་ཆེ་ཤོས་ལབ་ན་ཧ་ད་ཚོང་ཁང་ལ་ཡོད་རྒྱུ། རེད་རེད། མཉམ་དུ་སྤུ་གུ་ག་ཅིག་འདུག་བསམས། ཨོ་སྤུ་གུ་ཞིག་ད་ང་ཚོ་ཡོད། སྤུ་གུ་ཅིག་ད་ཁ་ཤས་བཞག་ཡོད། ད་འདི་སྤུ་གུ་ད་ཞེ་དྲག་ཟ་ད་བསམ་བློ་བཏང་ན་གོང་ཨེ་འདི་ཆེན་པོ་སྤྲད་མ་ར། རེད་རེད་རེད། སྤུ་གུ་འདི་ཁ་ཤས་སྤུ་གུ་ད་ལམ་སང་ཚར་འགྲོ་ར་རྐང་པ། རེད་རེད། ཁ་ཤས་སྤུ་གུ་ལ་ཧང་གོ་དཔེ་ཡག་པོ་གཡོག་གོ་ཡོད་ལབ་མཁན་པའི་ཡོད་རེད། དེ་ཚོའི་གི་ཉོས་ད་སྒོར་མོ་4000་5000་ནས་སི་ཊར་ཊི་འགྲོ་རེད། སྤུ་གུ་བ་ཧང་གོ། ཨ་ལས་ཁེ་ཤོས་འདི་སྒོར་མོ་4000་5000་སྤུ་གུ་ག་ཅིག་འགོ་བཙུགས་འདུག་ཨ་ནི་གོང་ཆེ་ཤོས་འདི་ད་ལྟ་འདི་ལྷམ་གོ་དེ་བཞག་འདུག་རེད། འོ་འདི་ཚོ་རེད་ཤག་རོ། ལགས་སོ། ཨ་ནི་ད་ལྟ་ངས་ཀྱི་གཅིག་འདི་ལབ་དགོས་བསམས། ད་ང་ཚོ་གི་བོད་པ་ཕྲུ་གུ་མང་ཆེ་བ་ཅིག་སྤྱིར་བཏང་ནས་བོད་པ་ལྷམ་གོ་ལ་དགའ་བོ་འདུག་མང་ཆེ་བ། ཨ་ནི་ད་ང་རང་གི་འདི་འདིར་ད་བསམ་ཚུལ། རིགས་གཅིག་ད་ལྟ་ཕྱི་རྒྱལ་ནས་ང་ཚུར་ཁྱེར་ལས་བྱེད་དགོས་རེད། ཡིན་ནའི་ལས་ད་ཁོ་རང་ཚོ་ད་ལྟ་མཐུན་རྐྱེན་འདི་སྦྱར་བཞག་འདུག་ར། འདི་ནས་རྣམ་པ་ཚོ་གཟིགས་པ་ཡིན་ན་གོང་ཡིན་ནའི་ཏོག་ཙམ་ཁྱད་པར་ཡོད་རེད་བསམ་གྱི་འདུག་ངས་རོ། གོང་ཏོག་ཙམ་གི་གཞན་པ་དང་ཀམ་པེར་བྱས་ན་གཅིག་པ་ད་ང་ཚོ་གི་ཨེ་འདི་ད་ཚོང་ཁང་ལྡི་ལི་གཅིག་པུ་མ་རེད། མུམ་བའི་ལ་བི་ཡོད་རེད། སྦེང་ལོར་ལ་བི་ཡོད་རེད། ལྡི་ལི་ནང་ལོགས་ལ་ཡང་སའུ་ཐི་ལྡི་ལི་ནང་ལོགས་བི་ཡོད་རེད། གུར་གའོན་སའིཌ་ལ་བི་ཡོད་རེད། ཡིན་ད་ང་ཚོ་གི་འདི་ཚང་མ་གི་མར་ཀེཊ་པ་རའི་སི་ལྟ་ནས། ལྟ་བྱས་ནས། འདི་ལ་ང་ཚོ་སྒོར་མོ་ཧ་འདོད་ཁེ་ཡ་ཡོད་རེད། ད་དེ་ཚོ་ལ་ཁེ་གོང་ཆེ་ད་ཡོད་དགོས་རེད་མ་རེད། རྐང་བཙུགས་ནས་ང་ཚོ་གི་འདི་ཚོ་མཉམ་འདི་ཚོ་ལས་མང་གོང་ཁེ་ཡ་བཏང་ཡ་ག་གང་ཐུབ་ཐུབ་ཁེ་ཡ་བཏང་ཡ་ཅིག་ང་ཚོ་གི་འདི་འབད་བརྩོན་བྱེད་ཡིན་པ། རེད་རེད་རེད། འོ་བྱས་ནས་འདི་གོང་ད་ཁྱོད་རང་ཨོན་ལན་ལྟ་ན་ཡང་གོང་གཅིག་ཡོད་རེད་ད། ཡང་ཁོང་ཚོ་གི་ཌི་ལི་ཝ་རི་བྱེད་རྒྱུ་དང་ཅིག་ཡོད་ར། དེ་ཚོ་དུས་ཚོད་འགོར་ཡ་དང་དེ་ཚོ་ཚོང་ཁང་སླེབས་ནས་ལྟ་ན་ཅིག་ལག་པ་སོ་སོ་ལྟ་ཁ་ཐུག་རེད་ཅི་ལོགས་ཀ་རོ། ཨེགས་པི་རི་ཡན་སི་ཁོ་ར་ལོགས་ཀ་རོ། འོ་དེ་བྱས་ཙང་ད་ཨོན་ལན་ཁོ་ར་ཀམ་པེར་མ་བྱེད་རོ། ཚོང་ཁང་ཁོ་ར་ཕར་ཚུར་ཀམ་པེར་བྱེད་ན་ད་འོ་དེ་ཁྱད་པར་ཡོད་རེད་ཟེར་བ། གོང་ཁེ་ཡོད། I mean, when we were selling online, we also གོང་ཉུང་བ་ཡོད་པ་རེད། རེད་རེད། ཨེགས་པེན་སིབ་ཉུང་བ་བྱས། རེད། ཚོང་ཁང་ཅིག་བཟོས་ཚར་དུས་སྐབས་སུ་དེ་ལ་གློག་རིན་དང་ཁ་རོག་གི་ས་ཆ་གི་ད་དེ་རང་བཞིན་གྱི་ཕར་འགྲོ་ར། འདི་ད་ལོ་ཇིག་རོ། རེད་རེད། ད་ག་རང་རེད་རོ། ལགས་སོ། ཨ་ནི་དམིགས་བསལ་གྱི་གཞན་པ་ང་ཚོ་ཅིག་ལྷག་བཟོས་ཅིག་ལབ་དགོས་ཡ་འདི་འདོད་གཞན་པ། ད་ད་ག་རང་རེད། དམིགས་བསལ་གྱི་ལབ་དགོས་མི་འདུག་ད་ཉི་མ་བཅུ་ཡིན་ཚེ་ང་ཚོ་སྐད་ཤེས་ས་ར་ད། རེད། ང་ཚོ་འདི་མང་ཆེ་ན་ནིང་ལོ་ང་ཚོ་བཟོས་ཡོད་རེད། ད་ཡིན་ནའི་ལས་ད་འདི་གསར་པ་ཅིག་སྒོ་ཕྱེ་དུས་སྐབས་སུ་ང་ཚོ་བོད་པ་རང་གི་ཅིག་དེ་འདྲའི་བོད་པ་ནང་ལོགས་ནས་ད་ལྟ་ང་ཚོ་གཞོན་སྐྱེས་ལོ་ཆུང་ཆུང་ཁོ་རང་ཚོ་གི་ཅིག་དེ་འདྲའི་བྱེད་དུས་སྐབས་སུ་དངོས་གནས་ང་ཚོ་གི་རྒྱབ་སྐྱོར་བྱེད་དགོས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། ད་ཉོ་ཉོ་ནས་རེད་མ་ཉོ་ནས་རེད། རྣམ་པ་ཚོ་ཅིག་ཕེབས་དང་རོ། སྐོར་ར་ཅིག་རྒྱག་ད་ག་འདྲ་འདུག་ཅ་ལག་ག་འདྲ་འདུག་དངོས་གནས་ཁོ་རང་ཚོ་ད་ལྟ་ད་ལོ་ཆུང་ཆུང་ཡིན་དུས་སྐབས་སུ་ལ་འདུག་ཡ་ག་ལེ་ག་ལེ་ཉམས་མྱོང་བསགས་བསགས་འགྲོ་དུས་ང་ཚོ་གི་ད་ལོ་ཆེ་ཡིན་ན་རེད། སུ་ཡིན་ན་རྒྱབ་སྐྱོར་བྱས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། འདི་སོང་ཙང་ཁོང་ཚོ་རྒྱབ་སྐྱོར་གྱི་རྣམ་པ་ཚོ་ཕེབས་རོ། ཨ་ནི་ཡིན་གཅིག་མིན་གཅིག་གོང་ཆེན་པོ་ཆེན་པོ་ཉོས་དེ་འདྲ་ངས་ལབ་གི་མེད་རོ། སོ་སོ་དགོས་ཡ་ལ་དཔག་པའི་དེ་ཆ་ཚང་ཅིག་རག་གི་འདུག་ལྷམ་གོག་ཆ་ཚང་འདུག་ཨ་ནི་སྟོད་ཐུང་འདུག་རོ། ཨ་ནི་འདི་ཚོ་ཚང་མ་མང་ཆེ་ཆ་ཚང་འདྲ་ཨོ་རི་ཇི་ནལ་རེད་ཤག་རོ། ཨོ་རི་ཇི་ནལ་རེད། ཁོང་ཚོ་གི་ཕར་ཀོ་པི་དེ་འདྲ་བྱས་ཡོད་མ་རེད་ཡོ། དེ་ངས་ཨོ་རི་ཇི་ནལ་ཁྱེད་ལ་དེ་ངས་ལ་ད་ལ་ཡོད་ཁོ་ར་ཚོ་ལ་ཀོ་པི་འགྲོ་ཨོ་རྫུན་མ་འགྲོ་དེ་བ་ཡིན་ནས། ང་ཚོ་དངོས་གནས་ད་རྫུན་མ་བཅོས་ཡོད་མ་རེད་ལབ་ཡ་ཞོ། ག་འདྲས་ག་རན་ཊི་སྤྲད་ཐུབ་ཡོད་ལབ་ཡ་སྐད་ཆ་ཞིག་ལབ་རོགས་ཡ། ཁོ་ར་ཚོ་ཁྲི་1་སྤྲད་ན་ང་ཚོ་ཁྲི་2་རི་ཕན་བྱེད་ཐུབ་ཡོད་རེད་ད། ཧང་གོ་ཅིག་སྤྲད་རྒྱུ་པེ་ཤ་ཞིག་སྤྲད་རྒྱུ་ཡོད་ར། འོ་འདི་ག་ཞིག་ཁྱོད་རང་ལྡབ་གཉིས་ང་ཚོ་གི་ཕར་རང་ཆ་སློག་དགོས་ལབ་ཡ་ཞོ། རྫུན་མ་བཏོན་ན་བིལ་ད་ང་ཚོ་ཁས་ལེན་ཡོད་ར། རེད་རེད། ད་འདི་གམ་ཁོང་ཚོ་གི་ད་ཨེ་ཤོར་ལབ་ར་འདི་སྤྲད་ཐུབ་ཡོད་རེད་ད། ག་ཅི་ལབ་ན་ཁོང་ཚོ་ཁོ་རང་ཚོ་ངོས་ནས་ལྷམ་གོག་འདི་ནང་ལོགས་ལ་རྫུན་མ་ཁྱོན་ནས་ཡོད་མ་རེད་ཟེར་བ། ལྷམ་གོག་རེད། དུག་ལོག་རེད། ག་རེ་ཡིན་ནའི། རེད་རེད། འདི་མཉམ་དུ་ལ་ད་གལ་སྲིད་དཔེར་ན་ཆ་བཞག་ན་ད་ང་ལ་ལྷམ་གོག་ཅིག་ཡོད་པ་ཡིན་ན། ལྷམ་གོག་རྒྱུ་ཆ་གསར་པ་ཡག་པོ་ཅིག་ཡོད་རེད་ད། ད་འདི་ད་ང་ལ་ཡང་མིན་ན་སའི་ཛི་ཆེ་དྲགས་ཡོད། ཆུང་དྲགས་ཡོད། དེ་འདྲ་ཡོད་པ་ཡིན་ན་འདི་བརྗེ་དེ་འདྲ་ཡོད་རེད་པས། ཡང་དེ་ལས་བྱས་ནས་བརྗེ་འགྲོ་ད། ཡང་ཁྱོད་མཉམ་དུ་ལ་དེ་འདྲ་ཌིལ་བྱས་ནས་ཀེ་ཤི་ལེན་དེ་འདྲ་ཡོད་རེད། ཡོད་རེད། ང་ཚོ་འདི་ལ་ཨི་ ལེ་བོ་རེ་ཊི་བྱེད་དགོས་རེད། ག་འདྲས་འགྲོ་འོང་འདི་འགྲེལ་བཤད་ཡག་པོ་ཞིག་རྒྱག་ད། འགྲེལ་བཤད་གསལ་བོ་ཞིག་ད་ཡག་པོ་གཙང་མ་ཞིག་རྒྱག་འོ་རོ། འདི་ཡག་པོ་ཞིག་རྒྱག་འོ། ད་ཅོ་རྒྱལ་མཚན་གོ་པོ་རེ་ཤན་ལབ་རྒྱུ་ད་ག་རང་རེད། ཅིག་ཁོ་རང་ལ་ཧང་གོ་གསར་པ་གསར་རྐྱང་ཀོན་ཌི་ཤན་ཡག་པོ་ཞིག་ཡོད། ད་ཧོན་དེ་ཁོ་རང་ལ་ཨོ་ཁེ་བོག་སི་མེད་པ་ཆགས་ཤག་ཁྱེད་ཡོད་མ་རེད། བོག་སི་ཡོད་ན་བི་འགྲིག་གོ་རེད་ད། ད་འདི་ཡང་ང་ཚོ་ལ་བཙོང་ག་ལེར། ད་ང་ཚོའི་གི་ཧོན་དེ་ག་ཅིག་ལབ་ན་ཧང་གོ་ ད་ཨ་འདི་ག་རེ་ཡིན་ནའི་ཧང་གོ་ཚང་མ་ཉོས་མ་ང་ཚོ་ཡོད། ཅིག་ཧང་གོ་འདི་དགོས་རེད་ད། ང་ཚོའི་ངོས་ནས་ཡང་སྒོ་ནས་ཕར་བཙོང་ཐུབ་ཡ་ཡོད་རྒྱུ་ཞིག་ རེད་རེད་རེད། འདི་དགོས་ར། ཅིག་ཧང་གོ་ལ་རི་སེལ་ཝེ་ལིའུ་ཡོད་རྒྱུ་ཞིག་ར། For example, Jordans ཡོད་རེད། Dunk ཡོད་རེད། Nike Dunk ཡོད་རེད། འདི་འདྲའི་འགྲོ་བ་ ཨ་འདི་རོ། ད་ནམ་རྒྱུན་ཡང་ཨེ་ཌི་ཌཱ་སི་གི་ཚོང་ཁང་ནང་ནམ་རྒྱུན་རག་དེ་འགྲོ་ད། འདི་འདྲའི་མ་རེད། ནའི་ཀི་གི་ཚོང་ཁང་ནང་ལོགས་རག་དེ་ད་ང་ཚོ་ག་ཡིན་ན་ཨ་ཚོ་ཚོང་ཁང་རག་གོ་ར། དེ་ལ་ང་ཚོ་བཙོང་ཁ་བྱེད་ན་ཡང་ཁྱད་མཚར་ཆགས་ཀྱི་འདུག་ར། རེད་རེད་རེད། བལ་ལ་སྒོར་མོ་1000་ཡིན་ན། དེ་ལ་ང་ཚོ་12000་འགྲོ་བཙོང་ཁ་བྱེད་ན། རེད་རེད། ཨ་མི་གི་ཡང་དྲི་བ་ཞིག་སླེབས་རོ། རེད་རེད། ཕ་ལ་གོང་ཁེ་རེད། ཁོང་ཚོ་ཧམ་པ་བཤད་ཀྱི་འདུག་ལབ་ནས་འོང་བྱས་ནས་ང་ཚོ་ཡང་འདི་རུ་མེད་པ་བྱས། འོང་བྱས་ནས་ཨ་འདི་ང་ཚོ་དེ་ཚོང་ཁང་ལ་ཁྱེར་ལས། བརྗེ་པོ་རྒྱག་ན་བི་རྒྱག་ཡ་ཡོད་རེད། ཨ་ནི་འདི་སྒང་ལ་ང་ཚོས་གོང་ག་ཚོད་སྤྲད་ཐུབ་ཀྱི་ཡོད་མེད། འོང་དེ་སི་ཊོར་ཁེ་རེ་ཌིཊ་ལབ་ཡོད་རེད། ང་ཚོའི་གི་སི་ཊོར་ཁེ་རེ་ཌིཊ་ལབ་ན་ཧང་གོ་ཅིག་ད་ཅུ་ཅུ་རང་ཅིག་ཁྱེར་ལས་རོ། འོང་དེ་ལ་ང་ཚོས་སྒོར་མོ་5000་སི་ཊོར་ཁེ་རེ་ཌིཊ་སྤྲད་དགོས། ཨ་ལས། ཨ་ནི་གལ་སྲིད་ཧང་གོ་གཅིག་ལེན་རེད་ད། ད་for example འདི་ལེན་པ་ཡིན་ན། ད་འདི་ལ་སྒོར་མོ་1000་རེད་ད། སྒོར་མོ་5000་སྣོན་པ་ཞིག་རྒྱག་འོ་ད། ཨ་ལས་སོ་སོ་བེད་སྤྱོད། 5000་སྣོན་པ་ཞིག་བརྒྱབ། ཨ་ནི་ཧང་གོ་གཞན་པ་དེ་ཁྱེར། ཁྱེད་རང་ཡོད་ཀྱི་ཧང་གོ་དེ་ང་ཚོ་ལ་སྤྲད། ཨ་ནི་ད་སྒོར་མོ་5000་ལ་ཧང་གོ་རག་འོ་འགྲོ་རེད། རེད་རེད་རེད། ཧང་གོ་དེ་ང་ཚོ་ལ་སྤྲད་ར་ཞུ་རང་ཡོད་ཀྱི་དེ། ད་འོང་དེ་འགྲོ་ཆེ་འོང་དེ་ཊེ་རེཌ་སིས་ཊེམ་ལབ་ར། བརྗེ་ལེན་གྱི། བརྗེ་ལེན་གྱི། སོ་སོ་ཡང་ཧང་གོ་ཡང་སོ་སོ། ད་བརྗེ་ལེན་རྒྱག་གི་མེད། ཁ་ཁུ་བྱེད་ཀྱི་མེད། ཧང་གོ་དེ་ང་བཙོང་བཞག་ཡིན་ལབ་ན། ང་ཚོ་གི་ཡང་ཉོས་རེད། Cash on board སྤྲད་མ་དེ་on spot ཁོ་ར་སྤྲད་ཡོད་ཁ་ཐུག་ཁོ་ར། ཨེ་འདི་ཉི་མ་གསུམ་བཞི་རྗེས་ལ་ཨེ་འདི་གང་མཚམས་མཚམས་ཨེ་འདི་ཡོང་སྲིད། ད་པེ་ཤ་ཨེ་མའུན་ཊི་ཆེན་པོ་ཡིན་ན་ང་ཚོ་གི་bank transfer འགྲོ་ཆུ་ཁྱེར་cash མ་སྤྲད་པ་བྱས། འོང་ཅིག་ཉི་མ་ཁ་ཤས་ཤིག་འགོར་གི་རེད། ཨ་ནི་གཞན་པ་ནས་འདི་ཧང་གོ་གཅིག་གཉིས་བཙོང་ཡ་ང་ཚོ་ཁ་ཐུག་ཁོ་ར་cash སྤྲད། ཨ་ནི་འོང་དེ་བཙོང་ཐུབ་ཡོད་རེད། ད་ང་ཚོ་ཉོ་ཐུབ་ཡོད་རེད། རེད་རེད། ད་གསལ་པོ་ཆགས་ཡོད་རེད་བསམ་གི་འདུག་ར། ཧང་གོ་ཆ་ཚང་མ་རེད་འདུག་ད་རི་བོག་ད་ཨེ་ཌི་ཌཱས་འདྲ་མི་འདྲ་ཁྱེར་ལས་འདི་མ་རེད་འདུག་ད་གསར་པ་ཡིན་ནས་འདི་མ་རེད་འདུག་ར། ཁོ་རང་ཚོ་ལ་དགོས་ཡ་འདི་ག་རེ་རེད་འདུག་ལབ་ན། ལི་མི་ཊེཌ། རྗེས་མ་མ་འོངས་པ་ཁོ་ཚོ་གི་མི་གཞན་པ་ཅིག་ལ་བཙོང་ནས་ཅིག་ཁོ་རང་ཚོ་ལ་ཁེ་ཕན་དགོས་ཡོད་རེད་བ། འདི་ད་ག་རང་རེད་འདུག་ལྷམ་གོག་དཔེར་ན་མིང་ག་ལ་ ཇོར་ཌན་ཡོད་རེད། ནའི་ཀི་ཌང་ཀ་ཡོད་རེད། ནའི་ཀི་ཌང་ཀ། ཨ་ནི་ཨེར་ཕོར་སི་བི་འགྲིག་གོ། ཨེར་ཕོར་སི། ཨེར་ཕོར་སི་བི་ཡོད་རེད། ཨ་ནི་ཡི་ཟི་ཡོད་རེད། ཡི་ཟི་ནང་ལ་ད་ཊའིབ་མང་པོ་ཡོད་ར། རེད་རེད། ད་ཧང་གོ་ད་ཚང་མ་འགྲོ་དེ་མེ་ཇོ་རི་ཊི་དེ་ཚོ་འགྲོ་རེད། ཨ་ནི་དུག་ལོག་བི་བཙོང་ག་ལེན་ན་འགྲིག་གོ་ར་ད། ཨ་ལས། དུག་ལོག་ཡང་ཅིག་ཡག་ག་འགྲོ་ར། ཨ་ནི་ཧང་གོ་ཡོད་མ་རེད། བྷི་རེན་ཌི་གཞན་པ་ལབ་ན་ད་ལུའི་ཝི་ཊོན་འགྲོ་བི། གུ་ཅི་འདྲ་བོ་བྱས། འདི་ཧའི་ཨེན་ཌི་ཕེ་ཤན་ཟེར་ཡོད་ར། འོ་འདི་ཚོ་བི་ད་དངོས་གནས་ཡིན་ན་ཨ་ནི་ང་ཚོ་ཚོང་ཁང་ལ་ཁྱེར་ལེན་འགྲིག་གོ། ཨ་ནི་གུ་ཅི་ཨེལ་བི་ད་ག་རེ་ཡིན་ན་བི་ཊི་ཤར་ཊི། ཧུ་ཌི། དུག་ལོག་པར་སི། བུ་ག་ཅིག་པར་སི་འདྲ་བོ་ད་འདི་འདུག་ཨ་ནི་ད་ང་ཚོ་བཙོང་ཐུབ་ཡ་ཉོ་ཐུབ་ཡ་འགྲོ་ཡོད་ན་ང་ཚོ་ཡི་ཆེད་དུ་ཚང་མ་ག་རེ་ཡིན་ན། རེད་རེད། ད་ག་རང་རེད་ཤག་ར། ད་ཡིན་ནི་འདི་ལ་གཟབ་གཟབ་བྱེད་དགོས་རེད་ད་ཡང་། ས་རོ་ཤི་ནི་དང་ལཱཇ་པ་ལ་གུ་ཅི་དང་ཌུབ་ལི་ཀེ་ཊི་པཱས་ཀོ་ཡོད་དེ་མང་པོ་ཡོད། འདི་ཚོ་ཏིས་ར། ཡང་ཏིས། འདི་ཁོང་ཚོ་གི་རིསི་ལེན་གྱི་འདུག་ར། སོ་སོ་རྣམ་པ་ཚོ་ལ་དེ་འདྲའི་ལྷམ་གོག་ཡང་ཡག་པོ་བྱས། སོ་སོ་གི་ད་ཉར་བདེ་བ་ཡིན་ན། ད་ལྷམ་གོག་ལ་ཡིན་ཏེ་ང་རང་ག་རེ་མཐོང་ལབ་ན་སོ་སོ་གྱོན་ཐུབ་ན་ཡག་ཤོས་རེད་བ། ད་འདི་རྒྱ་ཁྱོད་ར་གྱོན་ཡས་ཀྱི་ཁྱོད་ར་གསར་པ་ཅིག་ཉོ་ཡས་བྱས་འདི་ཆེ་དྲགས་ཆུང་དྲགས་ལྷམ་གོག་གསར་པ་གསར་རྐྱང་ཡོད་བ་བོག་སི་ད་ཚང་མ་ཡོད་བ་ཡིན་ན་འདི་ལ་ད་ལྟ་འདི་ཚོང་གི་བརྗེ་ལེན་འདི་བྱེད་ནས་འགྲིག་གི་འདུག་རེད་བ། བྱེད་ཆོག་པ་རེད་ཤག་རེད་བ། འོ་འདི་ངེད་ཀྱི་དམིགས་བསལ་ད་རིང་གི་བརྙན་ཐུང་འདི་ནང་ལབ་དགོས་བསམ་སོང་རེད་བ། ཨ་ནི་ང་གཅིག་ལ་ཡིན་ད་ལ་ཡིན་ཞིག་ལ། ད་ང་ཚོ་འདི་ད་རྒྱ་གར་ནང་ལ་ཡོད་རྒྱུ་བའི་མི་ཡོད་རེད་བ། ཨ་ནི་ཕྱི་རྒྱལ་ཁག་ལ་སྡོད་མཁན་མི་མང་པོ་ཡོད་རེད་བ། ད་འོ་དེ་ཚོ་ལ་ང་ཚོས་ཀྱི་ད་རིང་ཁ་ལ་ང་ཚོ་ལ་ཝེབ་སའིཊ་འགྲོ་བ་འདི་མེད་རེད་བ། ད་བཟོས་དུ་ཡོད་ད། ཝེབ་སའིཊ་བཟོ་ཡ་ལ་ཏིས་འགོར་གི་འདུག་རེད་བ། ད་ང་ཚོ་གལ་སྲིད་ཁོ་རང་ཚོ་ང་ཚོ་འབྲེལ་བ་བྱེད་ཡ་ཡིན་ན་ད་ང་ཚོ་ཨིན་སི་ཊ་གྷ་རམ་བརྒྱུད་ནས་འབྲེལ་བ་བྱེད་ཡ་རེད། རེད་རེད། ཨིན་སི་ཊ་གྷ་རམ། ཨ་ནི་ཨིན་སི་ཊ་གྷ་རམ་དེ་ང་ཚོ་དེ་ལ་སྟོན་ལི་རེད་བ། རེད་རེད། On Feet Studio On Feet Studio ལ་ནི་ONFEET Studio ལ་འདི་སྒང་ལ་སྟོན་ལི་རེད། ཨ་ནི་འོ་བྱས་ནས་ང་ཚོ་ལ་DM བྱས་ན་འགྲིག་གོ་རེད། ག་རེ་བྱས་ནས་ང་ཚོ་ཁ་ཐུག་ཨ་ནི་སྐད་བཤད་ཡོད་ར་ཅོ། རེད་རེད། འོ་འདི་ལ་ཡིན། ལགས་སོ། ཨ་ནི་གཞན་པ་སྐད་ཆ་མ་དྲིས་པ་བྱས་ང་ཚོ་ད་ག་རང་དེ་ད་རིང་གི་བརྙན་ཐུང་འདི་ལ་ཨ་ནི་དེ་མཚམས་བཞག་བཞག་རོ། ཨ་ནི་བློ་བཟང་གཅིག་ལྷག་བཟོས་གཅིག་ལ། ཐ་མ་ཙམ། Words ད་མེད། But like the store ལ do visit ད་ཡིན་གཅིག་མིན་གཅིག་ཉོ་དགོས་ཡ་གི་དེ་འདྲ་ད་མ་རེད། But you know, come visit ད་རོགས་པ་དེ་ཚོ་ཁྲིད་just chill around yeah འདི་ད་གལ་སྲིད་inquiries འདྲ་བོ་བྱས་ན་བི་ང་ཚོ་དེ་regarding sneakers or the streetwear འདྲ་བོ་ཡིན་ན་ང་ཚོ་སྐད་ཆ་འདྲ་བོ་དྲིས་ན་we are always here ང་ཚོ་དེ་ཡ་help བྱེད། Nothing else. ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་འདི་གམ་སྤ་ལྟ་ཚར་བའི་རྗེས་ལ་དང་པོ་དེ་ལ་ཁོ་རང་ཚོ་གི་ན་ད་Instagram On Feet Studio དེ་ལ་རྣམ་པ་ཚོ་follow ཡིན་གཅིག་མིན་གཅིག་བྱེད་རོགས་བྱེད། དེ་ལ་ཅིག་འབྲེལ་བ་བྱེད་དགོས་ཡོད་ན་ལྷམ་གོག་ད་ག་རེ་ཡིན་ནའི་ཅིག་སྐད་ཆ་དྲི་དགོས་ད་འབྲེལ་བ་བྱེད་དགོས་ན་ཁོ་རང་ཚོ་ལ་འབྲེལ་བ་བྱེད་ན་ཁོ་ཚོ་ཁ་ཐུག་ད་ལྟ་འདི་ཆེད་དུ་དམིགས་བསལ་ཁོ་རང་ཚོ་གི་ལས་ཀ་བྱེད་མཁན་ཟུར་ལ་ལོགས་ཀ་འདུག་རོ། ཨ་ནི་ཁོ་རང་ཚོས་ཡ་ལན་ལམ་སང་སྤྲད་ཀྱི་འདུག་རོ། འདི་མཉམ་དུ་ལ་རྣམ་པ་ཚོ་ད་ལྟ་བློ་བཟང་གིས་ལབ་པ་ནང་བཞིན་གྱི་ད་ལྟ་རྣམ་པ་ཚོ་ཕེབས་རོགས་བྱེད་རོགས། དེ་ལ་ཡིན་གཅིག་མིན་གཅིག་ཉོ་དགོས་ཡ་ཆགས་ཀྱི་ཡོད་མ་རེད་ཡོ། དེ་ལྟ་སྐོར་ར་རྒྱག་ཨ་ནི་གྲོགས་པོ་གྲོགས་མོ་ཡང་སོ་སོ་གྲོགས་པོ་གྲོགས་མོ་དེ་འདྲས་ཅིག་ད་ཉོ་དགོས་ཡོད་པ་ཡིན་ན་དེ་ལ་ཁྲིད་ལས་ནས་འགྲིག་གི་འདུག་རོ། ཨ་ནི་ལྷམ་གོག་ཚང་མ་ཨོ་རི་ཇི་ནལ་རེད་ཤག་ཝན་པིས་རེད་ཤག་རོ། ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་གཉིས་ལ་ཐུགས་རྗེ་ཆེ། ཡ་དཔེ་དགའ་བོ་བྱུང་སོང་རོ། དམིགས་བསལ་གྱི་གཞོན་སྐྱེས་ང་རང་ཚོ་དེ་འདྲས་བྱས་ན་གཅིག་འདུག་ཨ་ཡ། ཡུ་ནའི་ཊེཌ་རེད་དོ། ད་ཁོ་རང་སྔོན་མ་སྤྱིར་བཏང་ཁོ་རང་ཚོ་གཉིས་འདི་སྔོན་ནས་འདི་མ་བཙུགས་གོང་ལ་ཁོ་རང་ཚོ་སོ་སོ་སོ་ཅིག་གི་ལོགས་ཀ་ལོགས་ཀ་འདྲ་བོ་ཅིག་རེད་ཤག་རོ། ད་ཅིག་ང་གཉིས་སྐད་ཆ་བཤད་དུས་དེ་འདྲ་འདྲ་བོ་སྐད་ཆ་ཆགས་སོང་། ལོགས་ཀ་ལོགས་ཀ་ཡིན་དུས་སྐབས་སུ་ལ་ཁ་སི་ཊ་མར་སི་པི་ལིཊ་ཆགས་འགྲོ་ད། དེ་ཅིག་ལས་དེ་ཅིག་ལས་འདི་མ་བྱས་ཅིག་ཁོ་གཉིས་ཀྱིས་བསམ་བློ་ཡག་པོ་ཞིག་བཏང་ནས་ཚུར་མཉམ་དུ་ལ་སྡོམ་བྱས་ནས་ཨ་ནི་ཅིག་འདི་སྒང་ལ་ཤུགས་རྒྱག་ཐུབ་པ་ན་ཨ་ནི་ཅིག་ནུས་པ་དེ་ཡག་ག་ཐོན་གི་རེད་བ། ཨ་ནི་ཁ་སི་ཊ་མར་འདི་ཚོ་མཉམ་དུ་ལས་ཡ་བྱོས། འོ་འདི་རེད་ཤག་རོ། ད་ག་རང་རེད། ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་པ་ན་ང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་པ་ན་ག་རེ་ཡིན་ནའི་མ་འགྲུབ་པ་ཡོད་མ་རེད་ད་ལ་ཡ་རེད། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་འདི་གམ་སྤོ་ལྟ་ཚོད་བྱེད་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། Like, share and subscribe. Subscribe. ཨ་ནི་ཁོ་རང་ཚོ་ད་ལྟ་མ་འོངས་པ་འཆར་གཞི་འདུག་ད་ཁོ་རང་ཚོ་གི་ད་ལྟ་ཡུ་ཊུབ་ཆེ་ནལ་བཟོ་ཡས་ཀྱི་འཆར་གཞི་འདུག་ངས་ཁོ་རང་ཚོ་ལ་འདི་བཟོས་ཐུབ་ན་ཡག་པོ་ཡོད་རེད་ཟེར་རོ། ཨ་ནི་ཅིག་ལྷམ་གོག་ཁོ་རང་གི་ཅིག་ཡང་འདི་སྒང་ལ་སྦྱང་མཁན་མི་འདོད་པ་ཡོད་མཁན་འདི་མང་པོ་ཡོད་རོ། ཁོ་རང་ཚོ་ད་ལྟ་མ་འོངས་པ་བཟོ་ཡ་རེད་ཤག་འདི་དུས་སྐབས་སུ་ལ་ཨ་ནི་ངས་ཡང་བསྐྱར་དུ་དེ་མ་གསལ་བསྒྲགས་བྱེད་དགོས་རོ། དེ་དུ་རོ། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡིན་གཅིག་མིན་གཅིག་ཨོན་ཕིཊ་སི་ཊུ་ཌི་ཡོ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ལབ་ཞུ་ཡ་ཡིན། ལགས་སོ། Thank you. Thank you. ཨོ་ཡ་ཡ། འགྲིག་སོང་། རེབ། གུར། གུར། ཨོ་ཁེ། ཐོག་མ་ལགས་ཀྱིས་ད་ལྟ་དེ་གཏོང་མིན་ཙམ་གྱི་རྔན་པ་ཅིག་སྤྲད་སོང་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། དེ་མཐོང་རོགས་རེད། Thank you for coming. ཨོན་ཕིཊ་སི་ཊུ་ཌི་ཡོ། ཡ་ཁོ་རང་ཚོ་རྔན་པ་སྤྲད་སོང་། ལགས་སོ། ཨ་ནི་ཚང་མ་ལ་ཡིན་གཅིག་མིན་གཅིག་མཇུག་མ་ཕེབས་རོགས་བྱེད། དེ་ལ་ཨ་ནི་ད་ག་རང་མཚམས་བཞག་གོ། ཨོ་ཁེ། Bye bye. See you. Min tid, jag vill ha dig, ha dig. Du får mig känna safety. Jag kan nog leda, baby. Och jag kommer aldrig